ཤོག་ཤོག་ཤོག་རེད། Thank you so much. ཚང་མ་དང་། འདི་ན་ལོ་ཆུང་བ་རྐྱང་རྐྱང་དང་མི་ཁ་ཅིག་མ་ཉེ་དང་ཉེ་Nothing much what I told you, I'm just repeating. Your mindset determines the result. Your mindset. All of you are quality players. Enter the field aggressively. But once you enter the field, be confident. You are not youngsters anymore. You are the pro players. There is no other team stronger than you. Believe that in your mind, in the ground. Result will be always yours. Okay. All the best. Come up with us. Club should be here. Indian Club should be here in Randy. Ready for that? Yes. Again trophy, we are expecting again trophy. Same trophy to the home city. Yeah. I'm not giving you a word, but my players will do that. They will do the best. I'm also expecting. I'm not giving you the word. That's the spirit. That's the spirit we want. གྲོས་ཚོགས་ཚོགས་ཆུང་གི་ཚོགས་གཞོན་དང་ཡོངས་འབྲེལ་ཚོགས་གཙོ། བོད་མི་རྣམ་པ་ཚང་མ་གིས་གཙོས་པའི་ཚང་མ་ལ་དགོངས་འདུས་ལ་ཞུ་ཡིན། ད་དམིགས་བསལ་ཞིག་ག་ལབ་ཡ་མེད་རོ། ཁ་ཅིག་ལབ་ན་བཙན་ངེས་ཁྱེད་རང་ཚོ་རེད། ཨ་ནི་ང་ཚོ་ཞིག་གི་ལ་ནས་ཁྱེད་རང་ཚོ་ཡིན་ཟེར་ཞུ་ཡ་ཡོད་མ་རེད། ནི་ཏིས་ཅིག་དགའ་བོ་ག་རེ་བྱུང་ཡོད་ན་ཚང་མ་ད་ལྟ་ཊིམ་འདི་ཆ་ཚང་དུ་ཁོང་ཚོ་རང་གི་ཚང་ཡིན་ཟེར་རེད། འདི་ཏིས་དགའ་བོ་བྱུང་ཡོད། ད་ག་རེ་རྒྱལ་ཁ་ཐོབ་པའི་མ་གཏོགས་འདི་ཚོ་སྐད་ཆ་གཞན་པ་ཅིག་རེད། ནི་སྐད་ཆ་གཅིག་མ་ཞིག་ལབ་ཡ་མེད། འདི་ག་ལབ་ན། གེམ་རྩེ་ག་འགྲོ་དུས་ད་ཁྱོད་ཚོ་གེམ་རྩེ་མཁན་སོང་ཙང་ཁྱོད་ཚོ་ཡག་པོ་ཤེས་ཀྱི་རེད། ཤེས་ཡ་ད་རོ། ནི་ང་ཚོ་ང་འགྲོ་བཞིན་པ་ན་སི་པེག་ཊེཊ་བྱས་བསྡད་མཁན་ཅིག་མ་གཏོགས་ར་རྩེ་མྱོང་མེད། ཊིམ་ལ་བབས་མེད་རོ། འོ་དེ་གཅིག་རེད། ཨ་ནི་གཙོ་བོ་དེ་ག་ལབ་ན་རྒྱལ་ཁ་དང་གཅིག་ཕམ་གི་རེད་གཅིག་ཤོར་གི་རེད་དེ་ཡོད་པ་རེད། གེམ་ག་རེ་ལབ་ན་ཡོད་ཤག་རེད་རོ། ཨ་ནི་གལ་ཆེ་ཤོས་དེ་པར་ཊི་སི་པེ་ཊི་བྱས་བྱས་ཨ་ནི་སོ་སོ་སོ་ཌིག་ནི་ཊི་ཟིན་བསྡད་དེ་གལ་ཆེན་པོ་རེད། ཨོ་ཕ་གི་ལ་སླེབས་དུས་ཙམ་པ་རོ་ཨ་ནི་ཕ་ར་སི་ཊེ་ཊི་ཆགས་ཨ་ནི་ཡང་ཅིག་ག་ལབ་རེད། རླུང་དུ་བཏོན་བྱས་ཤོག་ར་དེ་འདྲ་བྱས་དེ་ཡག་པོ་མ་རེད་རོ། ཨ་ནི་གཅིག་ཁ་སང་ངས་དེ་སའུཐ་ཀབ་རྩེ་དུས་སྐབས་སུ་ཞུས་ཡོད་རོ། བཟོད་སྒོམ་ལས་དེ་ང་ཚོ་སྐུ་མདུན་གྱིས་གསུང་གི་འདུག་ཁྱོད་རང་ལ་ཕ་གི་བཟོད་པ་སྒོམ་ས་ཅིག་ཡོད་ན་ཨ་ནི་དེ་དུས་ཁྱོད་བཟོད་སྒོམ་བྱས་ཡོད་རེད། གཞན་པ་ཁྱོད་ལྷོད་ལྷོད་བྱས་ནས་ཀམ་ཕོར་ཊེ་བལ་ནང་ལ་ཡོད་ན་བཟོད་པ་སྒོམ་ཡ་གང་མེད་པ་མ་རེད། ཨ་ནི་ཕ་གི་ཕིལ་ལ་སླེབས་བྱས་ཕ་ར་སི་ཊེ་ཊི་ཆགས་ཀྱི་རེད། སི་ཊེ་རེས་ཕུལ་སི་ཅུ་ཨེ་ཤན་ཆགས་ཀྱི་རེད་རོ། དེ་དུས་ཨ་ནི་སོ་སོ་སོ་སྐྱོན་བྱས་རོ། ང་དེ་གེམ་ཅིག་རྩེ་ག་སླེབས་ཡོད་བྱས་ཙང་སི་པོར་ཊི་མེན་ཤིབ་ཅིག་ཧོལ་བྱེད་དགོས་ཡོད་བསམ་ནས་བྱོས་ར། དེ་གཅིག་རེད། གཉིས་ནས་གཞིས་ཆགས་ཅིག་གི་མིང་འཁྱེར་ནས་སླེབས་ཡོད་ཙང་ཨ་ནི་ཡང་དེ་གལ་ཆེན་པོ་རེད་བ་མ་རེད། ཡིན་དུས་ཨ་ནི་ཚང་མ་གི་ཕ་གི་ལ་ཅིག་ཟ་ལེན་གོ་ལེན་དེ་འདྲ་མིན་པ་བྱས། ཨ་ལས་ཧོན་སུར་ཊིམ་འདི་ཡག་པོ་རྩེ་གི་མེད་ནའི་ལས་ཅིག་ཡ་རབས་སྤྱོད་བཟང་གི་སྒང་ནས་རྩེས་སོང་ལས་བྱོས་ར། ཨ་ནི་ཚང་མ་གི་འོ་དེ་འདྲ་ཞིག་བྱུང་ན་ཡག་པོ་འདུག་ཞེས་ཞུ་ཡ། ཨ་ནི་ཁ་སང་ང་ཚོ་སའུཐ་ཀབ་འགྲོ་ཡིན་ན་ཐོབ་པ་རེད། ཐོབ་ཞུ་ཟིན་གྱི་ཁ་ཡེ་ཕ་གི་ལ་ཕའི་ནལ་དེ་ལྟ་ག་འགྲོ་ཡ་གི་འདི་བྱུང་ཡོད་གོ། དེ་དུས་ཨ་ནི་སྐུ་མགྲོན་གཙོ་བོ་གིས་གཙོས་པའི་ད་སྡིངས་ཆ་སྒང་ལ་བསྡད་མཁན་མི་ཚང་མ་གིས་ལབ་ཀྱི་འདུག་ཁོང་ཚོའི་ཊིམ་འདི་ཡག་པོ་འདུག་ཨ་ནི་ཡ་རབས་སྤྱོད་བཟང་ངང་ནས་རྩེ་གི་འདུག་ཟེར་བ་ལབ་ཀྱི་འདུག་འོ་དེ་འདྲ་ཅིག་ལབ་ན་ཨ་ནི་རྒྱལ་ཁ་ཐོབ་པ་ཊོ་ཕི་རག་པ་དེ་ལས་དགའ་འགྲོ་ཡང་སྐད་ཆ་དེ་མ་རེད། འོ་དེ་ཡིན་དུས་ཨ་ནི་ཡ་གི་ལ་དེ་ཚོ་ད་བྱེད་ཀྱི་རེད་ད་བསམ་གྱི་མི་འདུག་དེ་ཡིན་ནའི། ག་རེ་ཡིན་ནའི་གཞིས་ཆགས་ཅིག་གི་མིང་ཁྱེར་ནས་འགྲོ་གི་འདུག་ན་ཨ་ནི་ཡ་གི་ལ་ཡང་ཅིག་འཁྲུག་པ་ཤོར་ཡ་ལ་སོགས་པ་དང་། དེ་འདྲའི་མ་ཆགས་ཡ་གི་ཐབས་ཤེས་བཏང་དགོས་འདུག་ཨ་ནི་གེམ་དེ་ཡག་པོ་བྱས་ནས་རྩེ་ཨིན་ཇོའི་བྱེད་ད་དྲང་པོ་བྱས་ན། མ་རེད་གེམ་དེ་ཁྱོད་སོ་སོ་གེམ་རྩེ་ག་འགྲོ་རེད་ཨ་ནི་ཀེབ་ཊིམ་སུ་མཉམ་དུ་རྩེ་ཡིན་ན་ཨིན་ཇོའི་བྱས་ནས་རྩེ། ཨ་ནི་སི་ཊེ་སི་ཕུལ་ཞེ་པོ་མ་བྱས་པ་བྱས་རོགས་རླུང་དེ་འདྲ་མ་བཏོན། འོ་དེ་མ་གཞི་གཞན་པ་དམིགས་བསལ་དེ་ཞུ་ཡ་མེད་ཨ་ནི་ང་ཚོས་དེ་ནས་ཡང་ཁྱོད་རང་ཚོ་ལ་ཨེགས་པེག་ཞེ་པོ་བྱས་བྱས་ཅིག་ཐོབ་དགོས་ཡོད་ཨེ་འདྲ་འདུག་ལབ་བྱས་སི་ཊེ་སི་ཕུལ་བཟོས་ནས་ཡར་བཏང་བ་ཡིན་ན་འདི་སྐད་འདུག་ག་ཟེར་གྱི་ཡོང་ཆགས་ཀྱི་མ་རེད་བ། ཡིན་དུས་ཙང་མ་ཁྱོད་རང་ཚོ་བེ་སི་ཊི་བྱས་ནས་རྩེ་ཨ་ནི་གལ་སྲིད་ཡིན། རྒྱལ་ཁ་ཐོབ་ད་རྒྱལ་ཁ་མ་ཐོབ་པ་ཡིན་ན་གང་ལྟར་སེ་མི་ཕའི་ནལ་ག་འདྲ་ཅིག་ལ་སླེབས་ན་ཡོད་སི་ཊེ་ཇི་མར་ག་ཚོད་འགྲོ་ཐུབ་ནས་དེ་ཡང་ང་ཚོ་ཚང་མ་གི་ཅིར་བྱེད་ཡིན་པ་རེད་བ། འོ་དེ་ཅིག་ལབ་ཡིན་ནི། ད་དེ་རྩེད་རིགས་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་ཨ་ནི་ཀོ་ཆ་ཨ་ནི་ཚང་མ་གི་དེ་དཀའ་ལས་ཅིག་རྒྱག་བཞག་ཡོད་ར་ནི་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་འགྲོ་ཡིན་ན་ནི་པར་སོ་ན་ལི་ཁྱོད་རང་ཚོ་ལ་དམིགས་བསལ་གྱི་ཞུ་བྱེད་ཐུབ་ཡ་དེ་དེ་མི་མང་སོ་རེད། ད་ཁྱོད་རང་ཚོ་གྲ་སྒྲིག་ཅིག་བྱས་ཡོད་ར་ནི་ངས་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་གེམ་ཡག་པོ་ཅིག་རྩེ་རོགས་ཅིག་ཚང་མ་ཨིན་ཇོའི་བྱེད་ཞུ་ཡ་དེ་འོ་དེ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། Thank you, sir. ད་ལོ་ཀི་པར་སུ་ཡིན། ཀི་པར་སུ་ཡིན། གཉིས་ཡོད་རེད་ཀི་པར། གཉིས་ཡོད་རེད། ཀེབ་ཊེན་རེད། Thank you, sir. Then the ཡ་ཚོགས་གཙོ་ལགས་ཚེ་རྡོར་ལགས། རྟེན་འབྲེལ་ཟེར་ཡ་གི་ད་གཞན་པ་ཞུ་ད་ཡོད་མ་རེད། ཐུགས་རྗེ་གནང་། རྒྱལ་ཁ་ཐོབ་པ་ཤོག་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། གཅིག་པོ་དང་དུས་ཚོད་ལ་ག་དུས་རྒྱག་Laying low, no place to go. Sunlight dances through the window. Lazy haze filled up the room. Got no plans, just me and you. Time slows down when you're around. Feel the rhythm of our hearts pound. In the quiet, we find a groove. Lost in love, no need to move. It's a love, no need to move. It's a lazy weekend, just you and me. Wrapped up in pink blankets, under the sheets. Lost in the moment, in our own dream. In this lazy weekend, we're wild and free. Coffee stains on the table. Lazy kisses, we're unable to escape this cozy bubble where we're lost in each other's troubles.